བཀྲ་ཤིས་བདེ་ལེགས། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139བོད་ཟླ་དང་པོའི་ཚེས་8དང་། ཕྱི་ལོ་2012ལོའི་ཟླ་བ་3པའི་ཚེས་1གཟའ་ཕུར་བུའི་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ཆེན་པོ་ཧོར་གྱི་བསྟན་པའི་མངའ་བདག་དང་ཇོ་ནང་ཆོས་བརྒྱུད་ཀྱི་བསྟན་བདག་སྐྱབས་རྗེ་ཁལ་ཁ་རྗེ་བཙུན་དམ་པ་རིན་པོ་ཆེ་མཆོག་དགོངས་པ་གཞན་དོན་དུ་གཤེགས་པའི་ཡིད་སྐྱོའི་གནས་ཚུལ་ཐོན་འདུག་སྐྱབས་རྗེ་ཁལ་ཁ་རྗེ་བཙུན་དམ་པ་རིན་པོ་ཆེ་མཆོག་ད་རིང་སྔ་དྲོ་རྒྱ་གར་གྱི་ཆུ་ཚོད་5དང་སྐར་མ་58ཐོག་སོག་ཡུལ་གྱི་རྒྱལ་ས་ཨུ་ལན་བྷ་ཊར་དུ་རྟེན་གཞི་བྱས་པའི་དགའ་ལྡན་ཐེག་ཆེན་གླིང་དགོན་པར་དགོངས་པ་རྫོགས་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་ནས་ཡིད་སྐྱོའི་གནས་ཚུལ་དེར་མྱ་ངན་གུས་འདུད་ཞུ་ཆེད་ཉིན་རྒྱབ་ལས་བྱེད་ཚང་འཛོམས་ཐོག་གངས་སྐྱིད་སྤྱི་ཐབ་ཚོགས་ཁང་དུ་སྨོན་ལམ་གསུང་འདོན་དང་བཅས་གཞུང་འབྲེལ་མྱ་ངན་ཞུས་ཡོད་པ་རེད། 2011ལོ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དགོངས་དོན་རང་བྱས་བྱས་ད་ཨ་ནི་ཕར་སོག་ཡུལ་ལ་ཆིབས་བསྒྱུར་གནང་བྱས་ནས་ཨ་ནི་ཕ་གི་ལ་ད་སྔ་མའི་ལོ་རྒྱུས་ཆ་ནས་བྱས་པ་ཡིན་ན་རྗེ་བཙུན་དམ་པ་སྐུ་ཕྲེང་ན་རིམ་འདི་གས་དེ་ད་སོག་པོའི་ཆོས་སྲིད་གཉིས་ཀྱི་མངའ་བདག་ཡིན་པ་རེད། ཡིན་ནའི་ད་དེ་འགྱུར་བ་ཆེན་པོ་ཕྱིན་པ་ཡིན་ཙང་ཨ་ནི་ད་སྲིད་ཟེར་མཁན་དེ་ད་ཡོད་མ་རེད་དེ། ད་གང་ལྟར་དེ་ཆོས་ཕྱོགས་ཀྱི་སླར་ཡང་ཡར་མངའ་གསོལ་ཞུ་ཡ་ད་དེ་འདྲའི་རྟེན་འབྲེལ་ད་དོན་དག་བྱས་བྱས་ཕར་ཕེབས་བྱས་ནས་འདི་གས་ཚང་མ་ལོ་ད་ཡག་པོ་བྱུང་བྱས་ནས་གནང་བཞུགས་པའི་མུ་ལ་ཨ་ནི་ད་རང་གི་ག་རེ་ཟེར་དགོས་རེད། ད་ཡིད་སྐྱོའི་གནས་ཚུལ་དགོངས་པ་ཆོས་དབྱིངས་སུ་ཐིམ་པ། ཨོ་དེ་འདྲ་བྱུང་ཤག་མཛད་རྣམ་སྙིང་བསྡུས་དང་ལོ་རྒྱུས་འདུག་སེ་ཡིན། བྱས་ཙང་ད་ད་རིང་འདིའི་སྨོན་ལམ་འདིའི་ཐོག་ནས་རྗེ་བཙུན་དམ་པ་རིན་པོ་ཆེ་གི་ཐུགས་ཀྱི་བཞེད་དགོངས་ག་རེ་ཡོད་པ་དེ་གས་དེ་ད་འབད་མེད་ལྷུན་གྱིས་གྲུབ་པ་དང་ཨ་ནི་སླར་ཡང་བསྟན་འགྲོའི་དོན་དུ་ཡང་སྲིད་འཁྲུལ་བྲལ་རིན་པོ་ཆེ་མགྱོགས་ནས་མྱུར་དུ་བྱོན་ཡག་གི་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཞུ་ཡ་ཡིན། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པ་མཁས་དབང་བློ་བཟང་སེང་གེ་མཆོག་ལ་ཨ་ཡར་ལན་ཌབ་ལིན་ཁུལ་གྱི་ཊི་རི་ནི་ཊི་གཙུག་ལག་སློབ་གྲྭ་ཆེན་མོ་ངོས་ནས་མང་ཚོགས་ལ་གཏམ་བཤད་ཀྱི་ཕུལ་བྱུང་གཟེངས་རྟགས་གསེར་གྱི་རྟགས་མ་ཞིག་འབུལ་གཏན་འཁེལ་ཡོད་པ་རེད། གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོ་དེ་བཞིན་ད་རིང་ཚེས་1ཉིན་གནང་བཞིན་པ་རེད། བཀའ་ཁྲི་མཆོག་ལ་གཟེངས་རྟགས་དེ་ཕུལ་དགོས་པའི་རྒྱུ་མཚན་གཙོ་བོ་ནི། ཁོང་གིས་བོད་པའི་མགྲིན་ཚབ་པ་གནང་ནས་འཛམ་གླིང་ཁྱོན་ཡོངས་ལ་བོད་མིའི་ཐོབ་ཐང་རྩོད་ལེན་གྱི་ལས་དོན་སྣེ་ཁྲིད་གནང་གི་ཡོད་པར་ངོས་འཛིན་ཞུ་རྒྱུའི་ཆེད་དུ་ཡིན་ཅེས་འབྲེལ་ཡོད་བསྟི་གནས་ཁང་གི་འགན་འཛིན་མཆོག་གིས་གསུངས་འདུག་དེ་སྔོན་གྱི་ཕུལ་བྱུང་གཏམ་བཤད་ཀྱི་གཟེངས་རྟགས་ཐོབ་མཁན་གྲས་སུ་དབྱིན་ཇིའི་སྲིད་བློན་ཟུར་པ་ཇོན་མེ་ཇར་མཆོག་དང་། ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མཁན་འབར་མའི་དབུ་ཁྲིད་ལྕམ་ཨང་སན་སུ་ཅི་མཆོག་དེ་བཞིན་ལྷོ་ཨ་ཧྥེ་རི་ཀའི་ཡེ་ཤུའི་བླ་ཆེན་ཌེས་མོན་ཊུ་ཊུ་མཆོག་བཅས་ཡིན་པ་རེད། རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཨིན་དི་ར་གྷན་དྷི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ཡིག་འགྲུལ་ལམ་ནས་སློབ་སྦྱོང་སྤྲོད་ཡུལ་ཡན་ལག་ཅིག་རྡ་སའི་མེག་ལོ་གྷན་ཇིའི་ཡོངས་གླིང་སྔོན་འགྲོ་སློབ་གྲྭའི་མཐུན་འགྱུར་འོག་གསར་འཛུགས་གནང་འདུག་ཁ་སང་དབུ་འབྱེད་མཛད་སྒོར་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དང་། ཧི་མ་ཅལ་མངའ་སྡེའི་ཨིན་དི་ར་གྷན་དྷི་ཤེས་ཡོན་བསྟི་གནས་ཁང་གི་འགན་འཛིན་ཌི་ཨི་ནེ་གི་ལགས་བཅས་ཕེབས་འདུག་སྐབས་དེར་ཚོགས་གཙོ་མཆོག་གིས་ཡིག་འགྲུལ་ལམ་ནས་སློབ་སྦྱོང་བྱ་རྒྱུའི་མཐུན་རྐྱེན་དེ་བཞིན་རྒྱ་གར་གྱི་རྒྱལ་ས་ཆེ་ཁག་གཞན་ནང་ལྟར་འགྲོ་གྲོན་ཆེན་པོ་སྤྲོད་མི་དགོས་པའི་ཐོག་ནས་སློབ་སྦྱོང་བྱ་རྒྱུའི་མཐུན་རྐྱེན་ཡོད་པ་སོང་ཙང་ཚང་མས་ཐོག་མ་ཉིད་ནས་འཛུལ་ཞུགས་བྱེད་སྐབས་ཆོད་སེམས་བརྟན་པོ་བཟུང་དགོས་པ་གལ་ཆེན་ཡིན་སྐོར་སོགས་གསུངས་འདུག་གོ་སྐབས་མ་རག་པ། དེང་དུས་ཀྱི་ཆ་རྐྱེན་ཅིག་བྱུང་བ་ཡིན་ན་ལས་ཀ་ཡིན་ནའི་ཚད་དང་མཐུན་པ་བྱེད་ཐུབ་ཡ། མི་ཚེའི་མདུན་ལམ་གསར་པ་བཟོ་ཐུབ་ཡ། དེ་འདྲའི་གི་གནས་སྟངས་ཅིག་ད་ལྟ་ཨིག་ནོ་གི་བརྒྱུད་ནས་བསྐྲུན་གྱི་ཡོད་རེད། ཨ་ནི་ཁྱེད་རང་ཚོ་དེ་སྤྱིར་བཏང་འགེངས་ཤོག་100ལྷག་ཅིག་བཀྲམ་རེད་དེ། ཨ་ནི་སློབ་ཕྲུག་68ཅིག་དེ་ནང་ལོགས་ལ་ཡ་མཉམ་ཞུགས་འཛུལ་ཞུགས་གནང་ནས་འདི་གོ་སྒྲིག་བྱེད་མཁན་འདྲ་བ་ཅིག་ཡར་མར་རྒྱུག་མཁན་ཚོ་ཡིན་པ་ཡིན་ནའི། སེམས་ལ་ཡང་བློ་སྤོབས་སྐྱེ་དགོས་ཡ་ཅིག་དང་རང་བཞིན་གྱིས་ཅིག་ཨོ་ཅིག་བྱས་པ་ཡིན་ན་དོན་དག་ཞིག་འགྲུབ་ཡ་འདུག་ཨ་བསམ་བསམ་འདྲ་བ་ཅིག་ཡོང་གི་རེད། ཁྱེད་རང་ཚོ་ཡིན་པ་ཡིན་ནའི་སོ་སོ་སོའི་གི་དུས་ཚོད་ཆུད་ཟོས་སུ་མ་བཏང་བྱས་བྱས་ད་དངོས་སུ་ལས་ཀ་བྱས་བྱས་འཛིན་གྲྭ་ནང་ཞུགས་མཁན་ཡིན་ན་མི་ད་ལྟ་རེད། ད་ལྟ་བར་དུ་གོ་སྐབས་མ་རག་པས་ཨ་ནི་ཅིག་རག་དགོས་ཡ་དེ་འདྲའི་ང་ཚོ་ལྟ་བ་ཚ་ཡོང་བསྡད་ཀྱི་འདུག་ཅིག་དབྱིན་ཇི་སྦྱང་གར་འགྲོ་གི་ཡིན། གཅིག་བྱེད་གར་འགྲོ་གི་ཡིན། གཉིས་བྱེད་གར་འགྲོ་གི་ཡིན་ཟེར་བྱས། ཨ་ནི་འགྲོ་སོང་མང་པོ་ཞེ་ཅིག་རྒྱལ་ས་དེ་བ་ཕྱིན་བྱས་འགྲོ་སོང་མང་པོ་ཞིག་བཏང་། ད་དེ་འདྲ་བསྡད་འདུག་ཕྱིན་པ་ཡིན་ན་འགྲོ་སོང་ཆུང་ཆུང་ཅིག་ལ་ཡ་ཨ་ནི་ཅིག་སློབ་སྦྱོང་ཚད་ལྡན་པ་རག་ཡ་ཡོད་པའི་གི་མཐུན་རྐྱེན་ཅིག་སྦྱར་ཡོང་གི་ཡོད་དུས་ཚང་མ་ལོག་གིས་ག་ཚོད་ཐུབ་ཐུབ་ཀྱིས་གོ་སྐབས་བཞེས་དགོས་ཡ་དེ་གལ་ཆེན་པོ་རེད་བསམ་སོང་། ད་ཐེངས་ཡིག་འགྲུལ་གྱི་ལམ་ནས་འཛུལ་ཞུགས་བྱེད་མཁན་སློབ་མ་གྲངས་68བྱུང་བའི་ནང་ནས་འཛིན་གྲྭ་12ནང་མི་གྲངས་48དང་མཐོ་སློབ་གྲས་སུ་མི་15བཅས་བྱུང་འདུག་བོད་ཀྱི་གཞིས་ཀ་རྩེ་ཁུལ་གྱི་བཞེས་མཐོང་སྨོན་རྫོང་གླིང་ག་དགོན་པའི་དགེ་འདུན་པ་ཁག་ཅིག་དང་གྲོང་ཚོའི་འགོ་ཁྲིད་ཅིག་བཅས་ལ་རྒྱ་གཞུང་གིས་གཏེར་ཁ་སྔོག་འདོན་གྱི་ལས་གཞིའི་ངོ་རྒོལ་བཀག་འགོག་བྱས་པར་དུས་ཡུན་ལོ་སོ་སོའི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་འདུག་འདི་ག་ཁུངས་ལྡན་གནས་ཚུལ་འབྱོར་གསལ་ལ། དེ་སྔོན་ཕྱི་ལོ་2010ལོའི་ཟླ་བ་11པའི་ཚེས་22ཉིན་རྒྱ་ནག་གཞུང་ནས་གཏེར་ཁ་སྔོག་འདོན་བྱེད་རྒྱུའི་ཆེད་གཞིས་ཀ་རྩེ་ཁུལ་དུ་ཡོང་སྐབས། གླིང་ག་དགོན་པའི་དགེ་འདུན་པའི་སྣེ་ཁྲིད་འོག་ཡུལ་མི་མང་པོས་ཟླ་བ་གཅིག་མ་ཟིན་ཙམ་རིང་རྣམ་པ་འདྲ་མིན་ཐོག་ནས་ངོ་རྒོལ་མུ་མཐུད་བྱས་ཡོད་པ་རེད། སྐབས་དེར་བོད་མི་ཁག་ཅིག་འཛིན་བཟུང་ཡང་བྱས་ཡོད་པ་རེད། 2010་ལོའི་གཏེར་ཁ་སྔོག་འདོན་གྱི་ལས་གཞིར་འགོག་རྐྱེན་བཟོས་པར་ཉེ་དུས་གཞིས་ཀ་རྩེ་ཁུལ་གྱི་འབྲེལ་ཡོད་ཁྲིམས་ཁང་ཞིག་ནས་གླིང་ག་དགོན་པའི་རང་ལོ་49ཡིན་པའི་མཁན་པོ་བཟང་པོ་ལགས་དང་ལོ་38ཡིན་པའི་དགེ་འདུན་པ་འཇམ་དབྱངས་ཚེ་རིང་ལགས་ཀྱིས་གཙོས་དགེ་འདུན་པ་ལྔ་ཙམ་ལ་དུས་བཀག་བཙོན་འཇུག་ལོ་4ནས་5དང་བོད་རིགས་ཡིན་པའི་གྲོང་ཚོའི་འགོ་ཁྲིད་ཞིག་ལ་ལས་འགན་ཡག་པོ་བསྒྲུབས་མེད་པར་བསྙད་དེ་ལོ་2བཅས་ཀྱི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་དེ། ད་ཆ་གཞིས་རྩེ་ས་ཁུལ་ཉ་རི་བཙོན་ཁང་དུ་ངལ་རྩོལ་བསྒྱུར་བཀོད་བྱེད་དུ་བཏང་ཡོད་འདུག་ད་ལན་ང་ཚོས་གཏེར་ཁ་སྔོག་འདོན་རྐྱེན་པས་གཙོ་བོ་ཁོར་ཡུག་ལ་གནོད་འཚེ་དང་ས་གནས་ཡུལ་མི་ཚོར་དོ་ཕོག་ག་ཚོད་འགྲོ་བཞིན་ཡོད་མེད་ཕྱི་དྲིལ་ཁོར་ཡུག་ཚན་པའི་ལས་བྱེད་འཇིགས་མེད་ནོར་བུ་ལགས་ལ་བཅར་འདྲི་ཞུས་པ་ཡིན། བོད་གཞིས་ཀ་རྩེ་སྟག་མོ་ཤང་ཁུལ་ལ་2010ལོ་ལ་གཏེར་ཁ་སྔོག་འདོན་གྱི་ལས་གཞི་ཞིག་རྐྱེན་པས། བོད་མི་མང་པོ་ཅིག་གིས་ངོ་རྒོལ་སྐད་འབོད་བྱུང་ཡོད་རེད། ད་ཆ་ཁོང་རྣམ་པ་ཚོ་ལ་དུས་ཡུན་བཙོན་འཇུག་གི་ཁྲིམས་ཐག་ཨ་ནི་བྱུང་བཞག་ཨ་ནི་འདི་མིན་པའི་ད་ལྟ་གཞིས་ཀ་རྩེ་ཁུལ་མིན་པའི་ཨ་ནི་བོད་ཀྱི་ཨ་ནི་ས་ཆ་གཞན་ག་བ་ག་བ་ལ་གཏེར་ཁ་སྔོག་འདོན་གྱི་ལས་གཞི་འགྲོ་གི་ཡོད། ད་འདི་སྤྱིར་བཏང་ད་ལྟ་བོད་ད་ལྟ་གོང་ལ་གསུངས་ནང་བཞིན་ས་ཆ་ག་བ་ག་བ་གཏེར་ཁ་སྔོག་འདོན་ལས་གཞི་འདི་འགྲོ་གི་རེད་ཞུས་པ་ཡིན་ན། ད་འདི་ངས་ཚིག་ཐག་ཆོད་པོའི་ཐོག་ནས་ད་ལྟ་བོད་ཆོལ་ཁ་གསུམ་ཡོངས་རྫོགས་ད་ལྟ་དེ་དཀའ་ངལ་འདི་འཕྲད་བསྡད་ཡོད་རེད་ཞུ་ཡིན། དང་ད་ལྟ་ང་ཚོ་དབུས་གཙང་ངོས་ཕྱོགས་ཡིན་ན་རེད། ད་ལྟ་བོད་རང་སྐྱོང་ལྗོངས་ཟེར་བའི་ད་ལྟ་ས་ཆ་འདིའི་ནང་ལ་དཔེ་ཆ་བཞག་པ་ཡིན་ན་ང་ཚོ་ག་རེ་ཆགས་ཀྱི་ཡོད་རེད་ལབ་ན། བོད་ཀྱི་ས་ཆ་ད་ལྟ་རྒྱ་མ་ནང་འགྲོ་གི་ཡོད་རེད། བཞེས་མཐོང་སྨོན་ནང་འགྲོ་གི་ཡོད་རེད། ཚྭ་འདམ་ནང་འགྲོ་གི་ཡོད་རེད། གཡུ་ལུང་ནང་ལ་འགྲོ་གི་ཡོད་རེད། ད་འདི་ནང་བཞིན་ད་ལྟ་ཆབ་མདོ། ཆབ་མདོ་ངོས་ཕྱོགས། ཆབ་མདོ་ངོས་ཕྱོགས་ས་ཆ་ནང་འགྲོ་གི་ཡོད་རེད། འདི་ནང་བཞིན་འབའ་ཐང་དཀར་མཛེས་ངོས་ཕྱོགས་འགྲོ་གི་ཡོད་རེད། དེ་ནས་ད་ལྟ་བོད་ནང་གི་ས་ཆ་ཨ་མདོ། མདོ་སྨད་ཀྱི་ས་ཆ་འདི་ཚོའི་ནང་ལ་ད་ལྟ་གཏེར་ཁ་སྔོག་འདོན་བྱེད་པའི་རྐྱེན་གྱིས་ནི་ཡུལ་མི་ལ་དཀའ་ངལ་ཞེ་པོ་ཞིག་འཕྲད་བསྡད་ཡོད་རེད་ཞུ་ཡིན། གཏེར་ཁ་སྔོག་འདོན་གྱི་ལས་གཞི་རྐྱེན་པས་ཨ་ནི་གཙོ་བོ་ཁོར་ཡུག་དང་ཨ་ནི་ཡང་སྒོས་བོད་ཀྱི་ཁོར་ཡུག་ཐོག་ལ་གནོད་འཚེ་ག་འདྲ་འདྲ་ཞིག་འགྲོ་གི་ཡོད་ན། ད་སྤྱིར་བཏང་ད་ལྟ་གཏེར་ཁ་སྔོག་འདོན་བྱེད་པའི་སྐབས་ལ་ང་ཚོ་བོད་ཀྱི་ས་ཆ་འདིའི་ནང་ལ་རྒྱ་ནག་གཞུང་གིས་གཏེར་ཁ་སྔོག་འདོན་བྱས་པ་འདི་དང་ས་ཆ་གཞན་པའི་རྒྱལ་ཁབ་གཞན་པས་བྱས་པའི་བར་ཧ་ཅང་ཁྱད་པར་ཡོད་རེད་བསམ་གྱི་འདུག་ག་ཅི་ན་དངོས་གནས་བཤད་ན་བོད་ཀྱི་ས་ཆ་འདྲ་བོ་ཅིག་ནང་གཏེར་ཁ་སྔོག་འདོན་བྱེད་ཀྱི་ཡོད་ན་རེད། ང་ཚོ་ད་ལྟ་ཕྱིའི་རྒྱལ་ཁབ་ས་ཆ་ག་བ་ཡིན་ན་གཏེར་ཁ་སྔོག་འདོན་བྱས་ན་མ་བྱས་སྔོན་ལ་དང་པོ་ཉིད་ལ་གན་རྒྱ་བཞག་ནས་ཡུལ་མི་ས་གནས་ཡུལ་མི་ལ་ཁོང་ཚོར་ཐོབ་ཐང་ཡིན་ན་རེད། ཁོང་ཚོར་རྗེས་མ་གཏེར་ཁ་སྔོག་འདོན་བྱས་ཚར་བ་ཡིན་ན་རེད། བྱས་པའི་སྐབས་ལ་ཡིན་ན་ཐོབ་ཐང་ཡིན་ན་རེད། ཅིག་གན་རྒྱ་གཙང་མ་ཞེ་པོ་བཞག་དགོས་རེད་ཞུ་ཡིན། ད་ཡིན་མིན་ནས་ང་ཚོ་བོད་ཀྱི་ས་ཆ་དེ་ཚོའི་ནང་གཏེར་ཁ་སྔོག་འདོན་བྱེད་པའི་སྐབས་ལ་ཡུལ་མི་ལ་དཀའ་ངལ་འཕྲད་པས་མ་ཟད་ཨ་ནི་ཡུལ་མི་མང་པོ་ཞིག་ལ་ད་སོ་སོའི་བསྡད་ས་སྤོ་དགོས་ཡ་ཆགས་ཡ་སོགས་པ་དང་། ཨ་ནི་འདིའི་རྐྱེན་པས་ཨ་ནི་ཡུལ་མིའི་ནང་ལོགས་འཐུང་ཆུ་ཡིན་ན་རེད། ས་གནས་ཀྱི་ད་ལྟ་སེམས་ཅན་ཡིན་ན་རེད། རྩྭ་ཐང་ཡིན་ན་རེད། ཞིང་ཁ་ཡིན་ན་རེད། མང་པོ་ཞེ་པོ་ཅིག་ལ་ཨ་ནི་དཀའ་ངལ་འཕྲད་ཡོང་གི་ཡོད་རེད། ད་འདི་ཚོ་རྒྱ་ནག་གཞུང་གིས་རྦད་རྩིས་མེད་སྐོར་བཏང་ནས་ཨ་ནི་དཀའ་ངལ་འཕྲད་བསྡད་ཡོད་རེད་ཞུ་ཡིན། ད་འདི་གཅིག་དམིགས་བསལ་གཅིག་ངས་ད་ལྟ་འདི་ང་ཞུ་འདོད་བྱུང་སོང་། ད་ལྟ་ང་རང་ཚོ་ད་ལྟ་གཟིགས་ཡོད་པ་ཡིན་ན་ད་ལྟ་བོད་ཀྱི་མདོ་སྨད་ད་ལྟ་མགོ་ལོག་ནང་ཡིན་ན་རེད། ད་ལྟ་དམིགས་བསལ་ད་ལྟ་རྒྱ་སྨད་ནང་དེ་ཚོ་དཀའ་ངལ་དེ་འཕྲད་བསྡད་ཡོད་རེད་ཞུ་ཡ་ཡིན། གཏེར་ཁ་སྔོག་འདོན་བྱས་ཚར་བའི་རྐྱེན་གྱིས་ཨ་ནི་ཁོ་ཚོས་ཆུ་དེ་ཚོ་གཙང་མ་ཡག་པོ་མ་བཟོས་པའི་རྐྱེན་གྱིས་ཨ་ནི་ཆུ་དེ་ང་ཚོ་འཐུང་ཆུའི་ནང་བཏང་ཡ་ལ་སོགས་པ་དང་། ཨ་ནི་ཆུ་དེ་རྫས་དེ་ཚོ་ཡག་པོ་གཙང་མ་མ་བཟོས་པའི་རྐྱེན་གྱིས་ཨ་ནི་ས་ཆ་ག་ས་ག་ལ་ཁྱབ་ནས་ཨ་ནི་ས་ཆ་དེ་ཚོའི་ནང་ལ་ཨ་ནི་སེམས་ཅན་འགྲོ་དུས་ཙ་ནས་ཨ་ནི་རྩྭ་ཐང་དེ་ཚོ་མཉམ་དུ་འདྲེས་ནས་ཨ་ནི་སེམས་ཅན་དེ་ཚོ་ཟས་པའི་རྐྱེན་གྱིས་ཨ་ནི་སེམས་ཅན་ཤི་འགྲོ་ཡ། ད་རྒྱ་ནག་གཞུང་གིས་གཅིག་ག་རེ་བྱེད་ཀྱི་ཡོད་རེད་ན། ད་ལྟ་ཟླ་ཉིན་རང་ང་གནས་ཚུལ་དེ་ད་ལྟ་བོད་ནས་ཕེབས་མཁན་ཁོ་ཚོས་གསུང་གི་འདུག་དེ་ད་ལྟ་སེམས་ཅན་ཤི་དུས་ཙ་ནས་དངོས་གནས་བྱས་ན་གཡག་གཅིག་ལ་སྒོར་མོ་1000ཡིན་པ་ཡིན་ན། ཁོ་ཚོས་ད་ཁ་བཀག་ཡ་དོན་དག་རང་བྱས་ནས་གཡག་ལ་སྒོར་མོ་2000སྤྲད་ནས་ནི་མི་མང་དེ་ཚོ་ད་ངོ་ལོག་མ་རྒྱག་ལས་འགུལ་ཞིག་སྤེལ་གྱི་འདུག་ཞུ་ཡ། ད་སྤྱིར་བཏང་ང་ཚོ་བོད་ཀྱི་ས་ཆ་ག་བ་ཡིན་ནའི་ད་ལྟ་ཁོར་ཡུག་ཐོག་ལ་ཡིན་ན་རེད། ཅིག་རང་དབང་ཐོག་ལ་བཀའ་མོལ་སྐད་འབོད་ཞིག་རྒྱག་གི་རེད། ད་དམིགས་བསལ་ད་ལྟ་ང་ཚོ་བོད་ནང་ས་ཆ་མང་པོ་ཞིག་ཁོར་ཡུག་ཐོག་ལ་སྐད་ཆ་སྐད་ཅོར་ཞིག་རྒྱག་གི་ཡོད་འདུག་རྒྱ་ནག་གཞུང་གི་ལམ་སང་ཁ་བྲལ་རིང་ལུགས་རེད། ཨ་ནི་ཁོ་ཚོ་ལོག་སྤྱོད་པ་རེད་ལབ་ནས་ད་ལམ་སང་འདི་འདྲའི་མིང་བཙུགས་ནས་ཨ་ནི་བོད་པ་མང་པོ་ཞིག་འཛིན་བཟུང་བྱས་ཡ་ལ་སོགས་འདི་འདྲའི་བྱེད་ཀྱི་ཡོད་རེད་ཞུ་ཡིན། གཞིས་ཀ་རྩེ་ཁུལ་ལ་བོད་མི་མི་འབོར་ག་ཚོད་ཡོད། ཨ་ནི་འདི་དང་མཉམ་དུ་ད་ལྟ་ཕ་གི་གཞིས་ཀ་རྩེ་ཁུལ་ལ་རྒྱ་ནག་གཞུང་གིས་མེ་འཁོར་ལྕགས་ལམ་ཞིག་ད་བཟོས་ཚར་འགྲོ་འདྲ་བོ་ཞིག་ཡོད་རེད། ཨ་ནི་ད་ལྟ་ད་མེ་འཁོར་ལྕགས་ལམ་རྐྱེན་པས་ཨ་ནི་ཁོར་ཡུག་ལ་གནོད་འཚེ་ག་ཚོད་འདྲ་བོ་ཞིག་ཕོག་གི་ཡོད་ན། གཞིས་ཀ་རྩེ་རང་ཆ་བཞག་པ་ཡིན་ན་གཞིས་ཀ་རྩེ་ད་ལྟ་ནང་ལོགས་ད་ལྟ་ང་ཚོ་བོད་པའི་མི་འབོར་འབུམ་6ལྷག་ཙམ་འདུག་ཡིན་པས་ནས་ད་ལྟའི་ཆ་ལ་ང་ཚོའི་གནས་ཚུལ་གོ་ཡ་དང་བྱས་པ་ཡིན་ན་ད་རྒྱའི་མི་རིགས་མང་རུ་འགྲོ་ཡ་མ་གཞི་ཉུང་འགྲོ་ཡ་རྩ་བ་ཉིད་ནས་ཡོད་མ་རེད་ཞུ་ཡིན། ག་རེ་བྱས་ནས་ལབ་ན་ལྷ་ས་ནས་གཞིས་ཀ་རྩེ་བར་དུ་ད་ལྟ་རི་ལི་ལྕགས་ལམ་རྒྱག་ཡ་བའི་རྐྱེན་གྱིས་ནི་ང་ཚོ་ད་ལྟ་བོད་ཀྱི་སྤྱིར་བཏང་ཁོར་ཡུག་ཡིན་ན་རེད། ནི་ད་འཛུགས་སྐྲུན་རྐྱེན་པས་ལས་གཞི་མང་པོ་ཞིག་རྐྱེན་པས་ནི་ཡུལ་མི་ཡིན་ན་རེད། མི་འབོར་ཆ་ནས་ཡིན་ན་རེད། མང་པོ་ཅིག་དཀའ་ངལ་འཕྲད་ཀྱི་རེད་ཞུ་ཡ་ཡིན། དམིགས་བསལ་ཅིག་ད་ལྟ་ ཉེ་ཆར་བོད་ནས་ཕེབས་མཁན་ཁོ་རང་ཅིག་ག་རེ་གསུངས་འདུག་ལབ་ན། ད་ལྟ་བོད་ནང་ག་ཅིག་དམིགས་བསལ་ད་ལྟ་གཞིས་ཀ་རྩེ་ངོས་ཕྱོགས་ས་ཆ་དེ་ཚོ་གཏེར་ཁ་སྔོག་འདོན་བྱས་ཁོང་ཚོ་ལས་གཞི་ཤུགས་ཆེན་པོ་ཞེ་པོ་ཅིག་ད་འདི་གའི་ཚང་མ་ལས་གཞི་དེ་ཚོ་ལམ་འགྲོ་ཡག་པོ་ཡོང་ཡ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ག་རེ་བྱས་ན་ན་རི་ལིའི་ལྕགས་ལམ་བརྒྱབ་པའི་རྐྱེན་གྱིས་ཨ་ནི་ད་ལྟ་ཅ་ལག་ཡིན་ན་གཏེར་ཁ་ཡིན་ན་རེད། དེ་ཚོ་དབོར་ཡ་ལས་སླ་པོ་ཞེ་པོ་ཅིག་ཆགས་འགྲོ་གི་རེད་ཞུ་ཡ། ད་འདི་གཅིག་པོ་མ་རེད། ད་ལྟ་གཞིས་ཀ་རྩེ་འདྲ་བོ་ཆ་བཞག་ན་བོད་མིའི་མི་འབོར་འདྲ་བོ་ཆ་བཞག་ན་འབུམ་6་ཙམ་ཡོད་རེད། ད་བོད་མིའི་མི་འབོར་ཉུང་རུ་ཉུང་རུ་མ་གཞི་མང་འགྲོ་ཡ་དཀའ་ལས་ཁག་པོ་ཆགས་རེད་བསམ། རི་ལིའི་ལྕགས་ལམ་རྐྱེན་པས་ནི་ལས་ཀ་ཡིན་ན་རེད། མང་པོ་ཞེ་པོ་ཅིག་རྒྱ་མི་རང་ཡོང་ཡ་བྱས་ནས་ནི་ཁོང་ཚོ་ལ་ཐོབ་ཐང་སྤྲད། ཁོང་ཚོ་འདི་འདྲའི་རྐྱེན་པས་ནི་བོད་པ་རང་ལ་ས་གནས་ས་ཐོག་བོད་པ་རང་ལ་དཀའ་ངལ་འཕྲད་ཡ་རེད་ཞུ་གཅིག་ཡོང་གི་རེད་བསམ་གི་འདུག་ད་གཞན་པའི་ཅིག་ད་ལྟ་གཏེར་ཁ་སྔོག་ས་ས་ཆ་མང་པོ་ཞེ་པོ་འདུག་ཁོ་རང་གསུང་ཡ་བྱས་ན་ས་ཆ་འདི་ཁ་ཤས་འགྲོ་ཡིན་གསུང་གི་འདུག་ད་དེ་ཚོའི་གཡས་གཡོན་དུ་འགྲོ་དུས་ཙམ་ནས་དངོས་གནས་ས་ཆ་ཁ་ཤས་སླེབས་དུས་ཙམ་ནས་ད་གཏེར་ཁ་སྔོག་ཡ་མང་དྲགས་ནས་ས་ཆ་ཁོ་རང་མིག་ལྟ་ཡ་འདི་ཁོ་རང་སེམས་པ་སྐྱོ་གི་འདུག་ཁོ་རང་ཁ་ནས་ཞལ་ནས་གསུང་གི་འདུག་ར། དེ་འདྲའི་རྐྱེན་པས་ད་གཞིས་ཀ་རྩེ་མ་རེད། ད་བོད་ས་ཆ་ག་བ་ཡིན་ནའི་རེད། ད་ལྟ་བོད་ཆོལ་ཁ་གསུམ་ཡོངས་རྫོགས་ལ་ད་ལྟ་དཀའ་ངལ་འདི་འཕྲད་དང་འཕྲད་བཞིན་པ་རེད་ཞུ་ཡིན། མཚམས་འདི་ནས་ད་རིང་གི་གསར་འགྱུར་ཞུས་ཟིན་པ་ཡིན། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་དང་པོའི་ཚེས་8་དང་སྤྱི་ཟླ་3་པའི་ཚེས་1་རེས་གཟའ་ཕུར་བུ། རིམ་གྲོ་ཟླ་སྐར་སྨིན་དྲུག་འབྱུང་འཕྲོད་མེ་རླུང་སྔ་དྲོ་ཆུ་ཚོད་11་བར་འཕྲོད་བཟང་བས་ལྷ་བསང་དང་ལྷ་གསོལ་རླུང་རྟའི་དར་ལྕོག་འཛུགས་པ་ཁོ་ན་བཟང་བ་ཡིན། ཆུ་ཚོད་11་ནས་ཟླ་སྐར་སྣར་མ་འབྱུང་འཕྲོད་ས་རླུང་འཕྲོད་སྦྱོར་ཞན་པ་མ་ཟད། དེ་ཉིན་གཉིས་ས་བདག་དབུ་བླ་ཀྱང་ཁེལ་བསྡད་ཀྱི་ཡོད་པར་བརྟེན། རང་ཉིད་ནམ་རྒྱུན་གྱི་ཕྱག་ལས་གནང་བཞུགས་ཡ་མ་གཏོགས་གཞན་ལས་གཞི་གསར་པ་འགོ་བཙུགས་པར་གནང་བར་ངན་པ་ཡིན། ཁྱད་པར་དུ་དེའི་ཉིན་རང་གི་དངུལ་སྒོར་ཕོན་ཆེན་པོ་སོགས་ནོར་བ་ཆེ་རུ་གཏོང་བ་ངན་པ་ཡིན། གལ་ཏེ་དེའི་ཉིན་ལས་དོན་རྣམས་མ་བརྩམས་རང་བརྩམས་ཁེལ་སོང་ན། དབུ་ལག་གི་སྒྲིབ་བྱེད་སོགས་པགས་ཀྱི་རུས་སྦལ་ཅིག་བཟོས། ཤོག་བུའི་སྟེང་ལག་པའི་གཟུགས་ཤིག་བྲིས་ཏེ་རུས་སྦལ་གྱི་ཁོག་པར་བཅུག་རུས་སྦལ་གྱི་ལྟོ་བར་ཨང་ཀི་ལྔ་ཞིག་བྲིས་པས་དབུ་ལག་གི་ཉེས་པ་ཐུབ་པ་ཡིན། ལྷག་པར་དུ་དེའི་ཉིན་དུར་གྱི་ནང་གི་ཕུང་པོ་དུར་ཁྲོད་དུ་གཏོང་མི་རུང་བ་ཡིན་པ་མ་ཟད། ཕུང་པོ་མེ་བསྲེག་བྱ་རྒྱུར་ངེས་པར་དུ་འཛེམ་པ་གནང་དགོས། བོད་ཟླ་དང་པོའི་ཚེས་9་དང་སྤྱི་ཟླ་3་པའི་ཚེས་2་རེས་གཟའ་པ་སངས། རིམ་གྲོ་ཟླ་སྐར་སྣར་མ་འབྱུང་འཕྲོད་ས་གཉན་ཉིན་གུང་ཆུ་ཚོད་དང་པོ་བར་འཕྲོད་སྦྱོར་བཟང་བས་རི་མགོར་རླུང་རྟའི་དར་ལྕོག་འཛུགས་པ་དང་། ལྷ་ཁང་དང་རྟེན་གསར་བཞེངས། ཁང་པ་གསར་རྒྱག་དང་ཁང་པ་སྤོ་བ། བག་མ་གཏོང་ལེན་ཆང་སའི་རྟེན་འབྲེལ་བྱེད་པར་བཟང་བ་ཡིན། འོན་ཀྱང་ཉིན་གུང་ཆུ་ཚོད་དང་པོ་ནི་ཟླ་སྐར་མགོ་འབྱུང་འཕྲོད་ས་རླུང་འཕྲོད་སྦྱོར་ཞན་པས་རང་ཉིད་དུས་རྒྱུན་གྱི་ཕྱག་ལས་གནང་བཞུགས་ཡ་མ་གཏོགས་གཞན་ལས་གཞི་གསར་པ་འགོ་བརྩམས་པར་ངན་པ་ཡིན། ཁྱད་པར་དུ་དེའི་ཉིན་གཤིན་གྱི་གནམ་བསྐོས་གཤིན་པོའི་ཆེད་དགེ་ལས་དང་སྟོན་མོ་གནང་མི་རུང་བའི་འཛེམ་པ་གནང་དགོས། བོད་ཟླ་དང་པོའི་ཚེས་10་དང་སྤྱི་ཟླ་3་པའི་ཚེས་3་རེས་གཟའ་སྤེན་པ་དང་རིམ་གྲོ་ཟླ་སྐར་མགོ་འབྱུང་འཕྲོད་ས་རླུང་འཕྲོད་སྦྱོར་ཞན་པས་རང་ཉིད་དུས་རྒྱུན་གྱི་ཕྱག་ལས་གནང་བཞུགས་ཡ་མ་གཏོགས་གཞན་ལས་གཞི་གསར་པ་འགོ་བརྩམས་པར་ངན་པ་ཡིན། ལྷག་པར་དུ་རྒྱ་རྩིས་ཀྱི་ས་བདག་ཡར་ངོ་ཞེས་ཁེལ་བས་ལས་དང་བྱ་བ་ཀུན་ལ་ངན་པ་ཡིན་ཞེས་དེའི་ཉིན་ཆང་སའི་རྟེན་འབྲེལ་མཛད་སྒོ་གནང་ཡ་དང་ཁྲི་འདོན་བྱེད་པ། ལྷ་ཁང་དང་རྟེན་སྐུ་གསུང་ཐུགས་རྟེན་བཞེངས་པར་ངན་པ་མ་ཟད། ལྷག་པར་དུ་དེའི་ཉིན་སྤྱི་ཡི་གནམ་བསྐོས་ལས་དང་བྱ་བ་གང་དང་གང་ལའང་ངན་པ་ཡིན་པས་འཛེམ་པ་གནང་དགོས། ཡིན་ན་ཡང་དེའི་ཉིན་དཔལ་ཆུ་ཁེལ་བ་དང་ཉིན་རྒྱབ་ཆུ་ཚོད་3་པ་ནས་ཟླ་སྐར་ལག་འབྱུང་འཕྲོད་ས་ཆུ་ཁེལ་བས་གཡང་སྒྲུབ་དང་ནོར་ལྷ་གསོལ་མཆོད་གསེར་འོད་ནོར་ལྷའི་གཟུངས་སོགས་བསྒྲུབས་ན་དགེ་བ་ཡིན། དེའི་ཉིན་ལས་དོན་དེ་དག་མ་བྱེད་ཀ་མེད་ཐུག་གི་ཡིན་ན་ས་བདག་ཡན་གོང་དང་སྤྱི་ཡི་གནམ་བསྐོས་ཟློག་ཐབས་དུ་ངེས་པར་དུ་གནང་དགོས་པ་ཡིན། ཡན་གོང་ཟློག་ཐབས་སུ་སྐུ་གསུང་ཐུགས་རྟེན་རབ་གནས་དང་ལྡན་པ་ཁང་པའི་ཐོག་ཁའམ་ཁྱམས་ར་གཙང་སར་སྤྱན་དྲངས་མཆོད་པ་བཤམས་པ་དང་། དེ་བཞིན་དུ་སཱཙྪ་དང་གཟུངས་རིས་འདི་ལོ་ཟླའི་གཤམ་ལ་ཡོད། འདི་བསྒྲིགས་པའི་ཐོག་གསེར་སྐྱེམས་ཕུལ་ནས་ཞལ་ནས་འདི་ལྟར་གསུང་དགོས་པ་ཡིན། ཨོཾ་ཨ་ཀ་ནི་ནི་ཀ་ནི་ཨ་ཅི་ལ་མཎྜ་ལེ་སྭཱ་ཧཱ། ཉི་མ་ཐམས་ཅད་དགེ་བ་ཡིན། རྒྱུ་སྐར་ཐམས་ཅད་བཟང་བ་ཡིན། སངས་རྒྱས་ཐམས་ཅད་རྫུ་འཕྲུལ་ཆེ། མཆོག་གསུམ་བདེན་པའི་བདེན་ཚིག་གིས། དྲང་སྲོང་ཡན་གོང་གིས་བྱས་པའི། ཚིག་ངན་གནོད་པ་ཐམས་ཅད་ཞི་དང་བཀྲ་ཤིས་བདེ་ལེགས་མཛོད། ཞེས་གསུངས་པ་ཡིན་ན་ཡན་གོང་གི་ཉེས་པ་ཟློག་ཐུབ་ཀྱི་ཡོད། སྤྱི་ཡི་གནམ་བསྐོས་ཟློག་ཐབས་སུ་གོང་གི་ལོ་ཟླའི་གཤམ་གྱི་གཟུངས་རིས་འདི་ཕྱོགས་ངན་གང་ཡིན་པ་དེར་བསྟན་པས་ཐུབ། གཞན་ཡང་ཆོས་སུ་ཏོག་གཟུངས་དང་སྣང་བརྒྱད་སྤང་སྐོང་དག་པ་གསེར་གྱི་རྡོ་ཏིག་འཇམ་དཔལ་མཚན་བརྗོད་འདོན་ན་ངན་ཀུན་ཐུབ་པར་ཤེས་གསུངས་ཡོད། ཐུགས་རྗེ་ཆེ་གནང་།